གངས་རི་ར་བས་བསྐོར་བའི་བོད་རིགས་སྤུན་ཟླ། འཛམ་གླིང་སྤྱི་གི་མི་ཡུལ་སྤུན་ཟླ། ཨ་ནི་དེ་རིང་འདི་ད་དམངས་གཙོའི་ལུང་པའི་གི་ཨ་ནི་དམངས་གཙོའི་གི་ད་རང་དབང་གི་གོ་སྐབས་དེ་ཟིན་བྱས་ཨ་ནི་ངེད་ཀྱི་ད་བརྙན་ཐུང་ཤིང་སྡོང་གི་རྩ་བ་ལབ་ནས་འདུག་བྱས་ནས་བཟོས་པ་ཡིན། ཨ་ནི་ཤིང་སྡོང་གི་རྩ་བ་དབྱིན་སྐད་ཀྱི་ཐོག་ནས་ཞུ་བ་ཡིན་ན། Roots of a Tree། ཨ་ནི་འདི་བཟོ་ཡས་འདི་རྒྱུ་བ་རྒྱུ་མཚན་གལ་ཆེན་པོ་ཞེ་པོ་ཅིག་མཐོང་སོང་། ཚོར་བ་ལ་སོ་སོ་འདུག་བྱས་ནས་སླེབས་སོང་། འདི་གང་ཡིན་ཟེར་བ་ཡིན་ན་ང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་ད་ཧང་སང་ང་ཚོ་ཁ་འཐོར་ནས་ཨ་ནི་འདུག་བྱས་ནས་ད་ང་ཚོ་མི་ཚེ་སྐྱེལ་ནས་བསྡད་བསྡད་ཡོད་རེད། ད་ཤིང་སྡོང་དང་པོ་ཉིད་ལ་ཤིང་སྡོང་ལབ་པ་ཡིན་ན་ད་ང་ཚོ་ནང་མི་གི་ཤིང་སྡོང་། ཤིང་སྡོང་ད་ང་ཚོ་གི་ནང་མི་ར་ཆགས་བསྡད་ཡོད་རེད། ང་ཚོ་ནང་གི་ནང་མི་ཡོད་རེད་བ། ཨ་ནི་དབྱིན་སྐད་ཀྱི་ཐོག་ནས་ཞུས་པ་ཡིན་ན་family tree ལབ་ཀྱི་འདུག་བ། ཨ་ནི་ད་ཤིང་སྡོང་བཏབ་ཡས་ལ་དང་པོ་ཉིད་ལ་ང་ཚོ་སོན་ཅིག་དགོས་རེད། ཨ་ནི་སོན་འདི་ད་ང་ཚོ་གི་བཏབ་མཁན་འདི་སོན་འདི་ང་ཚོ་ད་བོད་པའི་ལོ་གཞོན་པ་ཚོ་ཆགས་བསྡད་རེད། ང་ཚོ་མ་འོངས་པའི་ད་ལོ་གཞོན་པ་ལོ་སྐྱེས་ནས་བྱས་ནས་ད་ཧང་ད་ལོ་20 30 40བར་དེ་འདྲའི་ད་ང་ཚོ་ལོ་གཞོན་པ་ཆགས་བསྡད་ཡོད་རེད། ཨ་ནི་ད་ཨ་ནི་ང་ཚོ་གི་ད་སོན་འདི་ད་ང་ཚོ་ཆགས་ཡས་འདི་ང་ཚོ་ཕ་མ་གཉིས་ཀྱི་རྒྱུ་དང་རྐྱེན་cause and condition ལ་བརྟེན་ནས་ང་ཚོ་སོ་སོ་མི་ཚེ་གང་འདྲ་ཡིན་ན་ཡང་ཚགས་ཚུད་པོ་ཅིག་གི་ཏན་ཏན་ཆགས་བསྡད་ཡོད་རེད། ཨ་ནི་འདི་ལ་མཉམ་དུ་ལ་ད་ང་ཚོ་ཤིང་སྡོང་གི་སོན་འདི་ས་བོ་ལ་བཏབ་ཡས་ལ་ང་ཚོ་ས་ཆ་ཅིག་དགོས་རེད། འོ་འདི་ཧ་གོ་ཡ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ཤིང་སྡོང་གི་སོན་འདི་ང་ཚོ་ཕ་མ་གིས་བཏབ་པས་བཏབ་ཡོད་རེད། ཕ་མ་གི་བཀའ་དྲིན་ལ་ང་ཚོ་ད་ནང་ལ་དུག་ལོག་གྱོན་ཡ་ཡོད་བ། ཨ་ནི་ཁ་ལག་ཟ་ཡ་ཡོད་བ། ཨ་ནི་ཏན་ཏན་ཅིག་ད་ལྷོད་ལྷོད་བྱས་བསྡད་ཡོད་པའི་ང་ཚོ་ཕ་མ་གཉིས་བཀའ་དྲིན་ཞེ་པོ་ཅིག་རེད། ཨ་ནི་ཤིང་སྡོང་ཡིན་ན་ཡང་ད་ཡལ་ག་ནང་བཞིན་ང་ཚོ་ལོ་མ་ལྗང་གུ་ཤར་བྱས་ང་ཚོ་ད་སྤུ་གུ་དེ་ཚོ་ཡིན་ན་ཡང་ད་ང་ཚོ་ལོ་ཆེན་པོ་ར་ཆགས་བསྡད་ཡོད་རེད། ཡིན་ནའི་ཡང་ཤིང་སྡོང་གི་སོན་གྱི་བཏབ་ས་གི་ས་ཆ་འདི་ཨ་ནི་ང་ཚོ་འདུག་བྱས་ནས་རང་དབང་བྱས་ནས་རག་རྒྱུ་ཁྱོན་ནས་མ་རེད་ཞུ་ཡས་ཡིན། དཔེར་ན་ཆ་བཞག་པ་ཡིན་ན་སོ་སོ་ཁང་པ་ས་ཆ་ད་ཁང་པ་རྒྱབ་པའི་གི་ད་དམིགས་ཡུལ་འདྲ་ཅིག་ཡོད་པ་ཡིན་ན། ཁང་པ་རྒྱབ་པའི་ཡིན་ན་ཡང་རེད། ཞིང་ཁ་བཏབ་པའི་ཡིན་ན་ཡང་རེད། ལས་ཀ་བྱེད་ཡས་ཡིན་ན་ཡང་རེད། དེ་འདྲའི་ཅིག་དམིགས་ཡུལ་ཅིག་ཡོད་པ་ཡིན་ན་ཨ་ནི་ག་དུས་ཡིན་ནའི་ང་ཚོ་ས་ཆ་འདི་ས་ཆ་གི་ད་སྦྱིན་བདག་ལ་ང་ཚོ་འདུག་བྱས་ནས་འབོད་སྐུལ་ཞུ་དགོས་རེད་བ། རི་ཀུ་ཨེ་སི་ཊི་ཞུ་དགོས་རེད་བ། ཨ་ནི་ས་ཆ་ད་ག་ང་ཚོ་བཏབ་པའི་ཇུས་བྱས་ཨ་ནི་ཁང་པ་རྒྱབ་པའི་ད་ཨ་ནི་དེ་འདྲའི་བྱེད་ཡས་ཡོད་མ་རེད་ཞུ་ཡས་ཡིན། ད་ང་ཚོ་བོད་པ་ཡིན་པ་ཙམ་གྱིས་ང་ཚོ་ད་བོད་རིགས་སྤུན་ཟླ་མང་པོ་ཅིག་ད་ཕྱིས་སུ་ད་ཨ་རི་ལུང་པ། ཡུ་རོབ་ལུང་པ། ཨ་ནི་རྒྱ་གར་ལུང་པ་ལ་འདུག་བྱས་ནས་ང་ཚོ་རང་དབང་བྱས་ནས་བསྡད་བསྡད་ཡོད་རེད། འདི་གི་རྒྱུ་བ་རྒྱུ་མཚན་འདི་ང་ཚོ་ས་ཆ་རག་ཡས་འདི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་འདུག་བྱས་ནས་ཆགས་བསྡད་ཤག་ཞུ་ཡས་ཡིན། ད་སྤྱིར་བཏང་གི་ང་ཚོ་ག་དུས་ཡིན་ནའི་རྒྱལ་བ་རིན་པོ་ཆེ་བཀའ་དྲིན་རེད། བཀའ་དྲིན་རེད། ཡིན་ནའི་ཡང་འདི་ལས་ལྷག་ག་བཀའ་དྲིན་གྱི་རྒྱུ་རྐྱེན་རྒྱུ་དང་རྐྱེན་cause and condition ག་འདྲས་ཆགས་ཡོད་མེད་འདི་ཧ་གོ་ཡས་འདི་གལ་ཆེན་པོ་ཞེ་པོ་ཅིག་གི་རེད་བསམ་གྱི་འདུག་ཨ་ནི་ལས་འགན་ཅིག་རེད་བསམ་གྱི་འདུག་ང་ཚོ་བོད་པ་ཡིན་པ་ཙམ་གྱིས། གང་ཡིན་ཟེར་བ་ཡིན་ན་ང་ཚོ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་སྐུ་ལས་མང་པོ་བསྐྱོན་བྱས་ལོ་60ཙམ་འཛམ་གླིང་སྤྱི་ཡོངས་ལ་ག་བ་ག་ས་ཕེབས་བྱས་མི་ཚེ་ལས་དེ་གི་དོན་དག་ག་རེ་ཡིན་མེད། ཨ་ནི་སོ་སོ་མི་ཚེ་གི་བདེ་ཐང་ལུས་ཀྱི་བདེ་ཐང་ཡོང་ཡས། མི་ཚེ་སྐྱིད་པོ་ཡོང་ཡས། ཁྱིམ་ཚང་མཉམ་དུ་འཆམ་མཐུན་ཡོང་ཡས། འཆམ་མཐུན་ཡོང་ཡས། ཨ་ནི་འཛམ་གླིང་གི་ཞི་བདེ་བཟོ་ཡས། འདི་རྒྱུ་བ་རྒྱུ་མཚན་གཙོ་བོ་འདི་ང་ཚོ་ད་སེམས་ལ་མཐུན་བསྡད་ཤག་ཟེར་ནས་རྒྱལ་བ་རིན་པོ་ཆེ་གསུང་གི་ཡོད་རེད། ད་སེམས་ལབ་ཡས་འདི་ད་ང་ཚོ་གི་བོད་པའི་གི་ད་རིག་གཞུང་ང་ཚོ་གི་ནང་ཆོས་ཆགས་བསྡད་ཡོད་རེད། སེམས་ཀྱི་སློབ་སྦྱོང་འདུག་བྱས་ནས་ཆགས་བསྡད་ཡོད་རེད། ཨ་ནི་འདི་ལ་གཞི་བཞག་ནས་ང་ཚོ་ད་བོད་རིགས་སྤུན་ཟླ་མང་པོ་ཅིག་གིས་ཤིང་སྡོང་གི་རྩ་བ་གི་ས་ཆ་རག་ས་འདི་རྒྱལ་བ་རིན་པོ་ཆེ་སྐུ་ལས་མང་པོ་བསྐྱོན་བྱས། ཨ་ནི་ང་ཚོ་འདི་གི་མཉམ་དུ་ལ་སྤྱི་ལོ་1989ལོ་ལ་རྒྱལ་བ་རིན་པོ་ཆེ་ནོ་བེལ་གཟེངས་རྟགས་ཕུལ་བ་རེད། ནོ་བེལ་གཟེངས་རྟགས་ཕུལ་ཡས་འདི་རྒྱུ་བ་རྒྱུ་མཚན་འདི་ང་ཚོ་བོད་པའི་གི་ནང་ཆོས་ལ་རྒྱུ་རྐྱེན་ལ་བརྟེན་ནས་སེམས་ཀྱི་སློབ་སྦྱོང་ལ་བརྟེན་ནས་ ཨ་ནི་ང་ཚོ་གི་ད་ཆོས་འདི་སེམས་ཀྱི་སློབ་སྦྱོང་འདི་འཛམ་གླིང་སྤྱི་ཡོངས་ལ་ཕན་ཅིག་རེད་ཤག་འདི་བྱས་ནས་བོད་པ་ཅིག་ང་ཚོ་ལུང་པ་ལ་ཡོང་བ་ཡིན་ན་ཡང་ཁོང་ཚོ་ལ་ཤིང་སྡོང་བཏབ་སའི་གི་ས་ཆ་ཅིག་སྤྲད་པ་ཡིན་ན་ཡང་ཕན་ཐོགས་ས་རེད། ཁོང་ཚོ་གི་གནོད་སྐྱེལ་ས་མ་རེད་ལབ་ནས་དེ་འདྲ་བྱས་ནས་ང་ཚོ་ད་རྒྱལ་བ་རིན་པོ་ཆེ་གི་སྐུ་ལས་རྒྱ་ཆེ་རྒྱུ་དང་རྐྱེན་ལ་བརྟེན་ནས་ང་ཚོ་འདུག་བྱས་ནས་ཆགས་བསྡད་ཡོད་རེད། འོ་འདི་ལ་གཞི་བཞག་ནས་ད་ང་ཚོ་བོད་རིགས་སྤུན་ཟླ་ཚང་མ་དམིགས་བསལ་གྱི་ད་ཕྱིས་སུ་ང་ཚོ་ད་བོད་རིགས་སྤུན་ཟླ་ཨ་རི་ལུང་པ་དང་ཡུ་རོབ་ལུང་པ་དང་རྒྱ་གར་ལུང་པ་སྐྱབས་བཅོལ་ལུང་པ་དེ་ངས་འདི་ཚོ་ད་ང་ཚོ་རང་དབང་ལུང་པ་འདུག་བྱས་ནས་བསྡད་བསྡད་ཡོད་རེད། སོ་སོ་མི་ཚེ་གཅིག་གི་སྐྱེལ་ནས་བསྡད་བསྡད་ཡོད་རེད། ཨ་ནི་ང་ཚོ་ག་དུས་ཡིན་ན་ཡང་སོ་སོ་ལས་ཀ་བྱེད་དུས་གོང་བུ་འཕྲལ་དང་ཕུགས། Present moment དང་ཨ་ནི་ཕིའུ་ཅར་གྱི་ཐོག་ནས་ང་ཚོ་དཀའ་ལས་རྒྱག་གི་ཡོད་རེད། འདི་ལ་ང་ཚོ་ཨ་ནི་ལུས་ལ་དུག་ལོག་གྱོན་དགོས་ཡོད་པ། ཨ་ནི་སྤུ་གུ་ལ་ཨ་ནི་སློབ་སྦྱོང་ཡག་པོ་རག་དགོས་ཡོད་པ། འདིའི་རྒྱུ་བ་རྒྱུ་མཚན་འདི་སློབ་སྦྱོང་ཡག་པོ་ཅིག་རག་པ་ཡིན་ན་སོ་སོ་དཔལ་འབྱོར་གནས་སྟངས་དཀའ་ངལ་མ་ཆགས་པ། ལུས་འདི་ལ་ཨ་ནི་དུག་ལོག་གྱོན་ཡོད་པ། ཁ་ལག་ཟ་ཡ་ཡོད་པ། ཨ་ནི་དེ་འདྲས་ཅིག་ད་དོན་དག་ལ་ང་ཚོ་དཀའ་ལས་རྒྱག་གི་ཡོད་རེད། ཡིན་ནའི་ཡང་ང་ཚོ་འཕྲལ་དང་ཕུགས་གཉིས་ཀ་བསམ་བློ་གཅིག་པོ་ཅིག་མེད་པ་བྱས། འཕྲལ་ཕུགས་རྒྱང་གསུམ་གྱི་ཐོག་ནས་ང་ཚོ་བསམ་བློ་བཏང་ཡ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་འཕྲལ་ཕུགས་གཅིག་པོ་ཅིག་བསམ་བློ་བཏང་བསྡད་པ་ཡིན་ན་ང་ཚོ་ལྟོ་གོས་དོན་དག་གཅིག་པོ་ཅིག་ང་ཚོ་དཀའ་ལས་རྒྱག་ནས་འདུག་བྱས་ནས་ང་ཚོ་དེ་གི་ད་གནས་སྟངས་ཅིག་གང་ལྟར་ཆགས་བསྡད་ཡོད་རེད། འཕྲལ་ཕུགས་རྒྱང་གསུམ་གྱི་ཐོག་ནས་བསམ་བློ་བཏང་བ་ཡིན་ན་རྒྱང་ལབ་པ་ཡིན་ན་ད་ང་ཚོ་གི་དུས་རབས་ང་ཚོ་གི་པེ་སི་སྔོན་མ་ཨ་ནི་འདི་ལ་ང་ཚོ་དོ་སྣང་བྱས་པའི་དུས་རབས་ཐོག་ལ་དོ་སྣང་བྱས་པའི་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་གང་ཡིན་ཟེར་བ་ཡིན་ན་ང་ཚོ་བོད་རིགས་སྤུན་ཟླ་ང་ཚོ་གི་བོད་པའི་གི་གནས་སྟངས་སྐྱབས་བཅོལ་གང་འདྲ་ཆགས་ཡོད་མེད་འདི་གི་གནས་སྟངས་ཧ་གོ་ཡ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་སྤྱི་ལོ་1959གི་ལོ་ལ་ཨ་ནི་ང་ཚོ་ད་བོད་འདི་གཡུགས་ནས་ཨ་ནི་རྒྱ་གར་ལ་འགྲོ་ཡས་ཀྱི་གནས་སྟངས་ཆགས་པ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་དགོང་དག་མཚན་ནག་གི་ལ་འདུག་བྱས་ནས་ཡིབ་ནས་འདུག་བྱས་ནས་རྒྱ་གར་ལ་བྲོས་འགྲོ་ཡས་ཀྱི་གནས་སྟངས་ཆགས་པ་རེད། འདུག་བྱས་ནས་སེམས་པ་སྐྱིད་པོ་བྱས་ནས་ལྷོད་ལྷོད་བྱས་ནས་བྲོས་ཡས་ཀྱི་གནས་སྟངས་དང་བོད་ནང་ལ་ད་བསྡད་བྱས་ཨ་ནི་ང་ཚོ་བོད་ལུང་པ་ཡར་རྒྱས་བཏང་ཡ་ཆེད་དུ་ང་ཚོ་རྒྱ་གར་ལ་འདུག་བྱས་ནས་ང་ཚོ་བྲོས་ཡས་ཀྱི་གནས་སྟངས་ཆགས་པ་མ་རེད། ང་ཚོ་བོད་ནས་བྲོས་ཡས་ཀྱི་རྒྱུ་བ་རྒྱུ་མཚན་དེ་ག་རེ་ཟེར་བ་ཡིན་ན་ང་ཚོ་བོད་པའི་རིག་གཞུང་ང་ཚོ་བོད་པའི་གི་སེམས་ཀྱི་སློབ་སྦྱོང་ང་ཚོ་བོད་པའི་གི་སྐད་ཡིག་འདི་རྒྱ་མི་གཞུང་གིས་རྩ་མེད་བཏང་ཡ་ཡིན་ལབ་ནས་ཨ་ནི་ང་ཚོ་འདི་ལ་ཉེན་ཁ་ཚ་བོ་ཆེན་པོ་ཆགས་བྱས་ང་ཚོ་ད་རྒྱ་གར་སྐྱབས་བཅོལ་ལ་བྲོས་ཡས་ཀྱི་གནས་སྟངས་ཆགས་པ་རེད། འདི་ཧ་གོ་ཡ་གལ་ཆེན་པོ་ཞེ་པོ་ཅིག་གི་རེད་བསམ་གྱི་འདུག་ཨ་ནི་གང་ཡིན་ཟེར་བ་ཡིན་ན། གལ་སྲིད་ང་ཚོ་བོད་པའི་རིག་གཞུང་ང་ཚོ་བོད་པའི་གི་སེམས་ཀྱི་སློབ་སྦྱོང་ནང་ཆོས་ང་ཚོ་བོད་པའི་སྐད་ཡིག་འདི་སྲུང་སྐྱོབ་བྱེད་དགོས་མེད་པ་ཡིན་ན་ང་ཚོ་བོད་ནས་ང་ཚོ་བྲོས་ཡས་ཀྱི་གནས་སྟངས་ཆགས་དགོས་ཡས་གལ་ཡོད་མ་རེད། བོད་ལ་རང་འཇགས་བསྡད་བྱས་རྒྱ་མི་མཉམ་དུ་འབྲེལ་བ་བྱས་ནས་བསྡད་ན་འགྲིག་གི་ཡོད་རེད། གང་ཡིན་ཟེར་བ་ཡིན་ན། དཔལ་འབྱོར་གནས་སྟངས་ཀྱི་ཐོག་ནས་ཞུས་པ་ཡིན་ན་རྒྱ་མི་གཞུང་རྒྱ་མིའི་ལུང་པ་དཔལ་འབྱོར་གནས་སྟངས་ཀྱི་ཕྱུག་ཤོས་ར་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་ཡང་དཔལ་འབྱོར་གནས་སྟངས་གཅིག་པུ་གཅིག་གིས་འཛམ་གླིང་ལ་ཞི་བདེ་བྱུང་གི་མེད་པ། མི་ཡིན་ན་ཡང་གཅིག་གི་མི་ཚེ་སྐྱིད་པོ་གཅིག་བསྡད་མ་ཐུབ་པའི་གི་དཀའ་ངལ་ཅིག་ཆགས་ཀྱི་ཡོད་རེད། འོ་འདི་ག་དུས་ཡིན་ན་རྒྱལ་བ་རིན་པོ་ཆེ་བཀའ་སློབ་ནང་གསུང་གི་ཡོད་རེད། པེ་ཤག་གཅིག་པུ་གཅིག་གིས་དཔལ་འབྱོར་གནས་སྟངས་གཅིག་པུ་གཅིག་གིས་ང་ཚོ་མི་ཚེ་སྐྱིད་པོ་ལབ་ཡ་དེ་ཡོང་བའི་དཀའ་ལས་ཁག་པོ་རེད། ཨ་ནི་འདི་ལ་མཉམ་དུ་ལ་ང་ཚོ་ནང་ཆོས་སེམས་ཀྱི་སློབ་སྦྱོང་འདི་བྱེད་ཡ་དེ་གལ་ཆེན་པོ་རེད་ལབ་ནས་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་གསུང་གི་ཡོད་རེད། འོ་འདི་ལ་གཞི་བཞག་ནས་ཨ་ནི་ང་ཚོ་གི་ད་སོ་སོ་གང་ལྟར་གནས་སྟངས་ག་འདྲས་ཆགས་པ་ཡིན་ན་ཡང་ཤིང་སྡོང་གི་ནང་མི་སོ་སོ་ནང་མི་ཚ་ཚུ་ག་འདྲས་ཆགས་པ་ཡིན་ན་ག་དུས་ཡིན་ན་ཡང་ང་ཚོ་འཕྲལ་ཕུགས་སོ་སོ་སྒེར་གྱི་གཅིག་པུ་གྱི་བསམ་བློ་མ་བཏང་བ་བྱས། ག་དུས་ཡིན་ན་ང་ཚོ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་རྒྱལ་བ་རིན་པོ་ཆེ་གི་ད་ང་ཚོ་བོད་པའི་གི་རྩ་དོན་ང་ཚོ་བོད་པའི་གི་རིག་གཞུང་རིག་གཞུང་འདི་སྲུང་སྐྱོབ་བྱེད་དགོས་རེད། སྲུང་སྐྱོབ་བྱེད་རྒྱལ་བ་རིན་པོ་ཆེ་ག་དུས་ནས་གསུང་གི་འདུག་གསུང་ཡའི་རྒྱུ་བ་རྒྱུ་མཚན་ག་རེ་ཟེར་བ་ན་ཧ་ད་ང་ཚོ་གནས་སྟངས་ཛ་དྲག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཧ་ད་དུས་རབས་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ཧ་ད་ང་ཚོ་སྐྱབས་བཅོལ་གྱི་དུས་རབས་དང་པོ་ཆགས་བསྡད་ཡོད་རེད། འདི་གི་རྗེས་སུ་ད་ཧ་ད་ང་ཚོ་ག་རེ་བྱེད་པ་ཡིན་ན་ཡང་མཇུག་མ་དུས་རབས་ལ་རྒྱུ་རྐྱེན་ཅིག་ཆགས་ཀྱི་རེད། འོ་འདི་བྱས་ནས་ང་ཚོ་ད་བོད་པའི་གི་རིག་གཞུང་བོད་པའི་གི་རྩ་དོན་རྩ་དོན་ལབ་པ་ན་སྔོན་ལ་ལབ་པ་ནང་བཞིན་རེད། ང་ཚོ་གི་རྩ་བ་ཤིང་སྡོང་གི་རྩ་བ་འདི་ད་ཨ་ནི་ཤིང་སྡོང་བཏབ་སའི་གི་ང་ཚོ་ཚ་ཚུ་པོ་ཆགས་ཡ་གི་རྒྱུ་བ་རྒྱུ་མཚན་རྒྱལ་བ་རིན་པོ་ཆེ་གི་ས་ཆ་འདི་རག་ཡ་ལ་སྐུ་ལས་མང་པོ་བསྐྱོན་པ། ཨ་ནི་འདི་ལ་གཞི་བཞག་ནས་ང་ཚོ་ད་ཧ་ད་མི་ཚེ་ཚགས་ཚུད་པོ་བྱས་ཏེ་ང་ཚོ་འདུག་བྱས་ནས་ཆགས་བསྡད་ཡོད་རེད་ཞུ་ཡས་ཡིན། སྔར་དུ་ལབ་པ་ནང་བཞིན་རེད། ཕ་མ་གཉིས་ཀྱི་ཐུགས་རྗེ་བཀའ་དྲིན་ད་ཡིན་དང་ཡིན་རེད་བ། ཕ་མ་གཉིས་ཀྱི་ཐུགས་རྗེ་བཀའ་དྲིན་ལ་ཨ་ནི་གསོལ་འདི་བཏབ་བྱས་ང་ཚོ་ད་ཚགས་ཚུད་པོ་ཆགས་ཡོད་རེད་བ། ཡིན་ནའི་ཡང་འདི་ལ་མཉམ་དུ་ལ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དེ་ཧ་གོ་ཡ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་འོ་འདི་ལ་གཞི་བཞག་ནས་ད་ང་ཚོ་མི་ཚེ་ག་འདྲ་ཞིག་སྐྱེལ་གྱི་ཡོད་ན་ཡང་ང་ཚོ་བོད་པའི་གི་ད་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཡ། ཨ་ནི་སྤྱི་ཚོགས་ལ་སོ་སོ་ད་ཅིག་གི་དུས་ཚོད་བཏོན་མ་ཐུབ་པ་ཡིན་ན་ཡང་དཔལ་འབྱོར་གནས་སྟངས་ཀྱི་ཞབས་ཕྱི་ཞུ་ཡ་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་སྒྲུབ་ཡ། ཨ་ནི་སོ་སོ་ད་ཅིག་གི་ནང་ལ་ཡིན་ན་ཡང་བོད་སྐད་རྒྱབ་ཡ་ད་དེ་ཚོ་ཚང་མ་གལ་ཆེན་པོ་ཞེ་པོ་ཅིག་གི་ཆགས་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་ད་དགུང་ལོ་85ཟིན་ཚར་བ་རེད། ཨ་ནི་དགུང་ལོ་85ཟིན་ཚར་བ་ཡིན་ན་ཡང་ཧ་འདས་ཡིན་ན་ཡང་སྐུ་ལས་ཞེ་པོ་ཅིག་སྐྱོན་གྱི་འདུག་ད་རྒྱལ་བ་རིན་པོ་ཆེ་དགུང་ལོ་85ཟིན་ཚར་རེད། ད་རི་ཊ་ཡར་ཞུས། རྒན་ཡོལ་ཞུས། ལྷོད་ལྷོད་ཕྱིན་བསྡད་ན་འགྲིག་གི་ཡོད་རེད། ཝེ་ཀེ་ཤན་ལེན་ན་འགྲིག་གི་ཡོད་རེད། འདི་མ་བྱས་པ་ཅིག་ཧ་འདས་ཡིན་ན་སྐུ་ལས་སྐྱོན་གྱི་འདུག་སྐྱོན་ཡས་ཀྱི་རྒྱུ་བ་རྒྱུ་མཚན་ག་རེ་ཟེར་ན་ང་ཚོ་བོད་རིགས་སྤུན་ཟླ་ས་ཡ་6་དོན་དག་ལ་ང་ཚོ་དཀའ་ལས་རྒྱག་གི་ཡོད་རེད། བོད་ནང་ལ་ང་ཚོ་གཞི་བཞག་པ་ཡིན་ན་ཡང་བོད་ནང་ལ་ང་ཚོ་བོད་རིགས་སྤུན་ཟླ་ས་ཡ་6་གང་འདོད་ཡོད་རེད། ཁོང་ཚོ་དཀའ་ངལ་ཆེན་པོ་ཞེ་པོ་ཞིག་ནང་བསྡད་དེ་ཡོད་རེད། ཁོང་ཚོ་རྒྱལ་བ་རིན་པོ་ཆེ་སྐུ་པར་ང་ཚོ་མཆོད་བཤམས་ལ་ཡིན་པ་ཡིན་ན་སྐྱབས་བཅོལ་ལུང་པ་ལ་རང་དབང་ལུང་པ་ལ་རྒྱལ་བ་རིན་པོ་ཆེ་སྐུ་པར་བཞག་ཡོན་ཆབ་ཕུལ་ལྷོད་ལྷོད་ཕྱིན་བསྡད་འདུག་རྒྱལ་བ་རིན་པོ་ཆེ་བཀའ་སློབ་ཉན་འདུག་བོད་ལ་ཡིན་ན་དེ་འདྲ་བྱས་ཡོད་མ་རེད། དེ་འདྲས་ཅིག་མཐོང་བ་ཡིན་ན་ཨ་ནི་ལམ་སང་བཙོན་ཁང་ནང་བདག་བྱས། ཆབ་སྲིད་སྐོར་སྐད་ཆ་བཤད་པ་ཡིན་ན་བཙོན་ཁང་ནང་བདག་བྱས། དཀའ་ངལ་ཆེན་པོ་ཞེ་པོ་ཅིག་སྤྲད་ཀྱི་ཡོད་རེད། ཨ་ནི་འདི་ང་ཚོ་ཐུགས་ལ་ཉར་ཡས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་ཞུ་ཡས་ཡིན། ང་ཚོ་སྐྱབས་བཅོལ་ལེན་ཡས་ཀྱི་རྒྱུ་བ་རྒྱུ་མཚན་འདི་ཨ་ནི་ང་ཚོ་བོད་པའི་རིག་གཞུང་སྲུང་སྐྱོབ་བྱེད་ཡས་དེ་རེད། སྤྱི་ལོ་1959ལ་ང་ཚོ་བོད་རིགས་སྤུན་ཟླ་པཱ་ལགས་ཨ་མ་ལགས་སྤོ་བོ་རྨོ་མོ་སྤུ་གུ་ཨ་ཁུ་ཨ་ཞང་སྐྱེ་དམན་ཁྱོ་ག་རྒྱ་མི་གཞུང་གིས་དམར་གསོད་ཞེ་པོ་ཅིག་མང་པོ་བཏང་རེད། བོད་རིགས་སྤུན་ཟླ་ས་ཡ་1ཙམ་ཞིག་བཀྲོངས་པ་རེད། འོ་འདི་བྱས་ནས་ད་ང་ཚོ་སྐྱབས་བཅོལ་ལུང་པ་ལ་དམིགས་བསལ་གྱི་རང་དབང་ལུང་པ་ལ་ང་ཚོ་ཚང་མས་ཀྱི་ད་ང་ཚོ་ཤིང་སྡོང་གི་རྩ་བ་འདི་ང་ཚོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན། ཤིང་སྡོང་གི་ང་ཚོ་ནང་མི་ཚགས་ཚུད་པོ་ག་འདྲ་ཆགས་པ་ཡོད་པ་ཡིན་ན་ཡང་སོན་འདི་ཕ་མ་གིས་བཏབ་པ་ཡིན་ན་ཡང་ས་ཆ་འདི་ང་ཚོ་རྒྱལ་བ་རིན་པོ་ཆེ་གི་སྐུ་ལས་མང་པོ་ཅིག་བསྐྱོན་ནས་ང་ཚོ་དེ་འདྲས་ཀྱི་གནས་སྟངས་ཅིག་གི་ཆགས་བསྡད་ཤག་ཞུ་ཡས་ཡིན། ཨ་ནི་རྒྱལ་བ་རིན་པོ་ཆེ་ཡིན་པ་ཡིན་ན་ཡང་སྒྲུང་དེབ་བརྒྱ་ཕྲག་མང་པོ་བྲིས་ཚར་བ་རེད། སྒྲུང་དེབ་དེ་ཚོ་ཡིན་ན་ཡང་འཛམ་གླིང་སྤྱི་ཡོངས་ལ་ཡུ་རོབ་དང་ཨ་རི་ལུང་པ་ལ་མི་གི་མི་ཚེ་དེ་འགྱུར་བ་བཏང་ཡས་འདྲ་བོ་ཅིག་བཟོས་བཞག་གི་ཡོད་རེད། ང་རང་ཡིན་ན་རྒྱལ་བ་རིན་པོ་ཆེ་བཀའ་སློབ་མང་པོ་ཉན་ཅིག་སྒྲུང་དེབ་དེ་ཚོ་ཀློག་དུས་དགོངས་པ་དངོས་གནས་ཀྱི་མི་ཚེ་འགྱུར་བ་ཅིག་འགྲོ་སོང་། མི་ཚེ་ལ་དོན་དག་གཞི་ནས་ད་མགོ་ཚོས་སླེབས་ཀྱི་འདུག་ཨ་ནི་འདི་ལ་ད་ང་ཚོ་ཧ་གོ་ཡ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ང་ཚོ་གཉིས་པ་དེ་ལ་ད་ནང་ཆོས་དོ་སྣང་བྱེད་དཔེ་དཔེ་དཔེ་གལ་ཆེན་པོ་རེད། ང་ཚོ་བོད་པ་ཡིན་པ་ཙམ་གྱིས་ང་ཚོ་བོད་པ་ནང་ཆོས་ལབ་ན་ག་རེ་རེད་ལབ་པ་ཡིན་ན་ཨ་ནི་ཧ་གོ་མཁན་ཉུང་ཉུང་ཞེ་པོ་ཅིག་རེད་བསམ་གྱི་འདུག་ཨ་ནི་ཡུ་ཊུབ་དྲ་རྒྱ་ནང་ལ་ད་དེང་སང་རྒྱལ་བ་རིན་པོ་ཆེ་བཀའ་སློབ་མང་པོ་ཡོད་རེད། ཨ་ནི་ད་སོ་སོ་ག་པར་བཞུགས་ཀྱི་ཡོད་ན་ཡང་འདི་ལ་དགོན་པ་ཡོད་རེད། འདི་ལ་དགོན་པ་ལ་འགྲོ་བྱས་ནང་ཆོས་ལབ་ན་ག་རེ་ཡིན་མིན། སེམས་ཀྱི་སློབ་སྦྱོང་ག་རེ་ཡིན་མིན། དེ་ཚོ་ཧ་གོ་ཡ་གལ་ཆེན་པོ་ཞེ་པོ་ཅིག་གི་རེད་བསམ་གྱི་འདུག་ལས་འགན་ཅིག་རེད་བསམ་གྱི་འདུག་དེ་འདྲ་ར་ཅིག་ད་ང་རང་གི་ཚོར་བ་ལ་སླེབས་སོང་། ད་ང་ཚོ་གི་ཤིང་སྡོང་གི་རྩ་བ། ཤིང་སྡོང་འདི་ད་ང་ཚོ་གི་ཧ་ད་དུས་ཚོད་དང་བསྟུན་པའི་ང་ཚོ་ད་ནང་མི་གི་ཤིང་སྡོང་ཆགས་བསྡད་ཡོད་རེད། ཕེ་མི་ལི་ཊི་རི་ལབ་ཀྱི་འདུག་ཡིན་ནའི་ཡང་ཤིང་སྡོང་གི་རྩ་བ་དང་ས་ཆ་རག་ཡ་གི་ང་ཚོ་ཚགས་ཚུད་པོ་ཆགས་རྒྱུ་བ་རྒྱུ་མཚན་འདི་རྒྱལ་བ་རིན་པོ་ཆེ་གི་ད་སྐུ་ལས་མང་པོ་བསྐྱལ་བ་ལ་སོགས་པ་ཨ་ནི་བཀའ་དྲིན་ཆགས་བསྡད་ཡོད་རེད་ཞུ་ཡས་ཡིན། འདི་བྱས་ནས་འདི་ལ་གཞི་བཞག་ནས་ང་རང་ཡིན་ན་ཡང་ད་ཧ་ད་དུས་ཚོད་འདི་གཟའ་ཉི་མ་རེད། ང་རང་ལྷོད་ལྷོད་བྱས་ནས་ཊི་ཝི་ལྟ། ཕུཊ་བོལ་ལྟ། ཕུཊ་བོལ་སི་ཛན་ར་ཆགས་བསྡད་ཡོད་རེད། ཧ་ད་དེ་འདི་ལྷོད་ལྷོད་བསྡད་ན་འགྲིག་གི་ཡོད་རེད། ཡིན་ནའི་ཡང་བསམ་བློ་གཉིས་གསུམ་བཏང་བྱས་ཨོ་དེ་འདི་བྱས་བསྡད་ན་ཡིན་མ་དུས་ཚོད་བཏོན་པ་ཡིན་ན་ང་འགྲིག་མི་འདུག་རྒྱལ་བ་རིན་པོ་ཆེ་གི་ད་བཀའ་ཅིག་སྒྲུབ་དགོས་འདུག་ཟེར་ནས་སེམས་ལ་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་སོང་། ཨ་ནི་ངས་གདོང་པ་བཀྲུས་བྱས་འདུག་བི་ཌི་ཡོ་ཅིག་བཟོ་ཡས་ཀྱི་ཚོར་བ་ཅིག་སླེབས་སོང་། འདི་གི་སྔོན་ལ་ངས་བརྙན་ཐུང་མང་པོ་བཟོས་ཡོད། ང་རང་གི་དམིགས་ཡུལ་ད་ག་རང་ཡིན། རྒྱལ་བ་རིན་པོ་ཆེ་བཀའ་ཅིག་སྒྲུབ་ན་བསམ་བྱས། རྒྱལ་བ་རིན་པོ་ཆེ་དགུང་ལོ་85རེད་ཤག་ཧ་འདོད་ནས་སྐུ་ལས་སྐྱོན་གྱི་འདུག་ཡིན་ད་ཡིན་ད་ང་ཚོ་མ་བྱས་ན་སུ་གིས་བྱེད་ཀྱི་རེད་ལབ་ནས་ངེད་ཀྱི་ཚོར་བ་ཤུགས་ཆེན་པོ་དེ་འདྲ་ཅིག་སླེབས་སོང་། ང་རང་གི་བི་ཌི་ཡོ་བཟོ་ཡས་རྒྱུ་བ་རྒྱུ་མཚན་འདི་ད་ག་རང་ཡིན། ཨ་ནི་ཅིག་ད་ང་རང་གི་ལོ་ཚད་འདྲ་བོ་དང་སྐྱབས་བཅོལ་ལུང་པ་དང་དེ་བ་ལ་ཨ་ནི་ཅིག་ངེད་ཀྱི་བི་ཌི་ཡོ་འདི་ལྟ་བྱས་ཨ་ནི་བོད་སྐད་ཀྱི་ཐོག་ནས་ང་ཚོ་བོད་སྐད་ལ་ཨ་ནི་ཁོང་ཚོ་ལ་དབྱིངས་སླེབས་ཡ། དོ་སྣང་སླེབས་ཡ། ཨའོ་ད་ལོ་གཞོན་པ་ཅིག་གིས་བོད་སྐད་ཀྱང་འདི་འདྲ་བྱེད་ཀྱི་འདུག་ད་ང་ཡང་འདི་འདྲ་བྱེད་དགོས་འདུག་ལབ་ཡ་ཅིག་བྱས། གཉིས་པ་འདི་ལ་ངེད་ཀྱི་ད་བརྙན་ཐུང་གཞན་པ་དེ་ཚོ་ངེད་ཀྱི་ད་སྒོམ་རྒྱག་སྟངས་དང་ནང་ཆོས་ཀྱི་ཐོག་ནས་ད་སེམས་ཀྱི་སློབ་སྦྱོང་ག་ག་གལ་ཆེན་པོ་ཡོད་མེད་ངས་འདུག་བྱས་ནས་འགྲེལ་བཤད་ཁ་ཤས་ཤིག་རྒྱག་བཞག་ཡོད། ང་རང་གི་ད་རྒྱུ་བ་རྒྱུ་མཚན་འདི་ད་ག་རང་ཡིན་ཞུ་ཡས་ཡིན། ཨ་ནི་ད་མཐའ་མ་འདི་ལ་ཨ་ནི་ད་ ད་ག་ལབ་དགོས་རེད། ང་ཚོ་ད་བོད་པ་ཡིན་པ་ཙམ་གྱིས་ང་ཚོ་བསམ་བློ་རྒྱ་ཆེན་པོ་བཏང་ཡ་དཔེ་དཔེ་དཔེ་གལ་ཆེན་པོ་རེད། དེང་སང་ཡིན་པ་ཡིན་ན་རྒྱ་གར་ལ་བསྡད་མཁན་བོད་རིགས་ལོ་གཞོན་པ་ཚོ་ད་རྒྱ་གར་གྱི་ད་རིག་གཞུང་དེ་ཚོ་ལ་དབྱིངས་སླེབས་བྱས། རྒྱ་གར་གཞས་ཉན་ཡ་ད་རྒྱ་གར་མུ་བི་ལྟ་ཡ་ད་ཨ་ནི་ཕྱིས་སུ་ཡུ་རོབ་ད་དབྱིན་ཇི་ལུང་པ་དེ་བ་ནི་དབྱིན་ཇི་མུ་བི་ལྟ་ཡ་དབྱིན་ཇི་གཞས་ཉན་ཡ་ཨ་ནི་ག་ལེ་ག་ལེ་ང་ཚོ་བོད་པའི་གི་ད་དོ་སྣང་ད་དབྱིངས་དེ་ག་ལེ་ག་ལེ་བརླག་འགྲོ་ཡ་གི་ཉེན་ཁ་ཆེན་པོ་ཆགས་བསྡད་ཤག་ཞུ་ཡས་ཡིན། སོ་སོ་གང་འདྲ་ཅིག་མི་ཚེ་སྐྱེལ་བ་ཡིན་ན་ཡང་ཤིང་སྡོང་གི་རྩ་བ་དང་ཤིང་སྡོང་གི་ས་ཆ་སྤྲད་མཁན་འདི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་འདི་ཐུགས་ལ་ནམ་ཡང་དྲན་པ་མ་བརྗེད་རོགས་གནང་ཞུ་ཡས་ཡིན། ལགས་སོ། ལྷན་རྒྱས་རྣམ་པ་ཚོ། ཨ་ནི་ངའི་གི་ད་བསམ་ཚུལ་འདི་ཚོ་ཡང་ལྷན་རྒྱས་རྣམ་པ་ཚོ་སེམས་ལ་ཏག་ཏག་མ་བདེ་བ་ཡིན་ན་དགོངས་འགལ་ཁྱོན་ནས་མེད་ཞུ་ཡས་ཡིན། གལ་སྲིད་སེམས་ལ་ཏག་ཏག་ཅིག་བསྡད་ཀྱི་ཡོད་པ་ཡིན་ན་ང་ཚོ་ཚང་མས་ཀྱི་ལག་ལེན་བསྟར་ཡ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཞུ་ཡས་ཡིན། འདིའི་བརྙན་ཐུང་འདི་སོ་སོ་གི་ནང་མི་དང་གྲོགས་པོ་གྲོགས་མོ་དང་འདུག་བྱས་ནས་ཤེར་བྱེད་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡས་ཡིན། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པ་དང་བོད་ལ་མགྱོགས་པོ་གདན་འདྲེན་ཞུ་བའི་གི་རེ་བ་དང་སྨོན་ལམ་ཡོད། ལགས་སོ། ཁྱེད་རང་ཚོ་གཞོན་སྐྱེས་འདི་ད་ང་ཚོ་རེ་བ་རྒྱག་སའི་མི་ཆགས་བསྡད་ཡོད་རེད། བྱེ་བྲག་ཏུ་བོད་ལ་ཆ་བཞག་ནས་བོད་གངས་ཅན་གྱི་ལྗོངས་ཀྱི་འོ་ད་ཆོལ་ཁ་གསུམ་དབྱེ་བ་མེད་པའི་ད་མི་ས་ཡ་དྲུག་བདུན་ཙམ་ཡོད་བསྡད་པ་འདི་གི་དཀའ་ངལ་ཆེན་པོའི་འོག་ལ་སོ་སོའི་མི་རིགས་ཀྱི་རིག་གཞུང་སོ་སོའི་སྐད་ཡིག་བདག་པོ་བརྒྱབ་བསྡད་པ་རེད་བ། ད་ང་ཚོ་དེ་རང་དབང་ལུང་པའི་ནང་བསྡད་ཡོད་རེད་བ། གཅིག་བོད་ནང་ལ་ཡོད་བསྡད་པའི་མི་འདི་དངོས་གནས་ཁོག་པ་ལ་མེ་འབར་ནས་ཁ་ནས་པའི་དུ་བ་ཐོན་མ་ཆོག་པའི་བཟོ་འདྲ་ཐོན་མ་ཐུབ་པའི་བཟོ་འདྲ་བསྡད་བསྡད་ཀྱི་ཡོད་རེད་བ། ད་ང་ཚོ་དེ་རང་དབང་ལུང་པའི་ནང་ལ་ད་བསྡད་བསྡད་ཡོད་རེད། ད་ཁོ་ཚོས་རེ་བ་བརྒྱབ་པ་དེ་ང་ཚོ་རེ་བ་བཅོལ་གྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོས་ད་ཁོ་ཚོའི་མི་ཚབ་བྱེད་དགོས་རེད་བ། ཤེས་སོང་ང་། ཁོ་ཚོའི་མི་ཚབ་བྱས་ནས་ང་ཚོ་བསད་གཏུབ་འཛིང་ཟེར་སྐད་ཆ་མ་རེད། ཁོ་ཚོས་གཅེས་པོ་བྱས་ཏེ་བོད་ཀྱི་རིག་གཞུང་གི་རེད། བོད་ཀྱི་སངས་རྒྱས་པའི་ཆོས་རེད། བོད་ཀྱི་སྐད་ཡིག་དེ་རེད། བྱས་ཙང་འོ་ད་དེ་འདྲས་དེ་ང་རང་ཚོ་དེ་རང་དབང་ལུང་པའི་ནང་ལ་ཡོད་པ་དེ་ཡིན་དེ་ད་དེ་བོད་རྒྱ་ཆེ་མི་མང་གི་སྲོག་བློས་བཏང་ནས་ད་གཅེས་པོ་བྱས་ནས་ཉར་བསྡད་ཡ་དེ་ད་ང་ཚོ་རང་དབང་ལུང་པའི་ནང་ལོགས་ལ་ད་ཨ་ཙི་ཡིན་དེ་ཡིན། ད་ང་ཚོ་བདག་པོ་མ་བརྒྱབ་ན་སུས་བདག་པོ་རྒྱབ་བསམ་པ་བྱས་ནས་བྱེད་དགོས་རེད་ད། ཤེས་སོང་ང་། དེ་བྱེད་ཨ།